ང་ཚོ་བཙན་བྱོལ་བ་ཆགས་ནས་ཡོང་པའི་ཁ་ཐུག་ལ་ཡ་ཅིག་དུ་སྐྱོབ་གསོའི་ལས་ཀ་བྱེད་མཁན་ཅིག་དེ་འདྲས་ཀྱི་ད་ང་ཚོ་ངོ་ཤེས་པ་རུ་དེ་ཚོ་གྲས། ད་དེ་རིང་ཁ་སང་ཁོང་ཚོའི་གྲས་སྤོ་རྨོ་རུ་ཆགས་བྱས་བསྡད་བསྡད་ཡོད་རེད། ཅིག་དེ་འདྲས་ང་ཚོ་ཐུག་བྱས་ཡོང་དུས་ད་ཕལ་མོ་ཆེ་བོད་པ་བཙན་བྱོལ་བ་འདི་བཙན་བྱོལ་བ་འདྲ་འདྲའི་ནང་ནས་ད་ཅིག་ཡར་རྒྱས་ཆེ་ཤོས་དང་ཚགས་ཚུད་ཤོས་རེད་ཟེར་ནས་ཧ་ལམ་ཚང་མ་ལོག་ཁ་གཅིག་གྲགས་རེད་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཅིག་དཔེར་ན་རྒྱ་གར་གཞུང་གིས་མཚོན་པའི་དཔེར་ན་གཞུང་ག་ལ་གང་འཚམ་ཅིག་གིས་ཡོངས་གྲགས་བྱས་ནས་གཞུང་འབྲེལ་གྱི་ཐོག་ནས་ང་ཚོ་འདི་བཙན་བྱོལ་གཞུང་ངོས་ལེན་ད་ཡོད་མ་རེད་དེ། ཡིན་ནའི་དོན་དངོས་པོའི་ཐོག་ནས་ཅིག་ང་ཚོའི་སྒྲིག་འཛུགས་འདི་བོད་པའི་སྤྱི་ཚོགས་བོད་ཕྱི་ནང་གཉིས་ཆར་ལོགས་ལ་ཡ་ཤུགས་རྐྱེན་ཐེབས་ཐུབ་ཡག་གི་སྒྲིག་འཛུགས་ཅིག་ལ་ངོས་འཛིན་ཤུགས་མ་ཐུག་གི་བྱས་བསྡད་ཡག་ཅིག་ཡོང་གི་འདུག་ག། ཤུགས་མ་ཐུག་གི་བྱེད་དགོས་ཡག་ཅིག་གོ་ད་མཐོང་གི་ཡོད་རེད་པ། ས་དེ་འདྲའི་གི་གནས་ཚུལ་གྱི་འོག་ནས་གང་ལྟར་ག་སོགས་རེད། གཞུང་འབྲེལ་མ་ཡིན་པའི་ཅིག་ག་ལ་གང་འཚམ་གྱི་ངོས་ལེན་ངོས་འཛིན་རུ་ཅིག་ང་ཚོ་ཡོང་བསྡད་ཡག་དེ་ང་ཚོ་ད་ཅིག་ང་ཚོ་རྒྱུ་དངོས་ཀྱི་འགྲོ་སོང་དང་ཡང་ཅིག་ད་ག་ནང་བཞིན་གྱི་ཁ་བདེ་པོས་འཁྲབ་བཞག་པ་གཅིག་པོ་མ་རེད། ང་ཚོ་བདེན་པ་བདེན་སྡུག་ལྷག་བསམ་རྣམ་དག་བྱས་ནས་ད་བྱས་པའི་འབྲས་བུ་ཅིག་ཆགས་ཀྱི་ཡོད་རེད། ས་དེ་ང་ཚོ་ལས་སླ་པོའི་ཐོག་ལ་ཡ་ཅིག་ད་ག་ཅིག་འགྲུབ་ཐུབ་ཡག་དེ་ཁག་པོ་ཞིག་རེད། ཨེ་ནི་གལ་དཔེར་ན་མངོན་གསལ་དོད་ཤོས་ཅིག་ལ་ཡ་དཔེ་རྒྱ་ནག་གཞུང་གིས་ང་ཚོ་བོད་པ་ལ་ཡ་ཅིག་གི་སྐྱོན་བརྗོད་རོ་དཔེ་ག་དུས་ཡིན་ནའི་དཔེ་ཚོགས་ཐོག་རོ་དཔེ་གཏོང་དང་གཏོང་བཞིན་པ་ཅིག་དེ་གའི་འོག་ནས་འབྲེལ་བ་ཅིག་བྱེད་དགོས་འདུག་བ། དེའི་གནས་ཚུལ་གསལ་པོ་ཆགས་རེད། ཅིག་གང་ལྟར་ཅིག་རྒྱ་ནག་གཞུང་གིས་ད་ཕྱི་འབྲེལ་གྱི་གནས་ཚུལ་གྱི་ཐོག་ལ་ཡིན་ནའི་འདྲ་འདུག། རྒྱ་ནག་རང་གི་རྩ་བའི་དཔེར་ན་ཅིག་བོད་རང་གི་ནང་གི་དཔེར་ན་ད་ཁོང་ཚོའི་སྲིད་བྱུས་ཟེར་ནས་མི་འདུག། གང་ལྟར་ཅིག་སྲིད་བྱུས་འཇགས་ལོག་ཐོག་ལ་ཡ་བོད་པའི་གནས་ཚུལ་འདི་གིས་རྒྱ་ནག་ལ་ཕམ་ཉེས་ཆེན་པོ་ཅིག་ཡོང་གི་ཡོད་བསྡད་པ་ད་གསལ་པོ་ཞེ་དྲག་རེད། ས་ད་ག་ཞིག་གི་ད་རྒྱལ་ཁབ་ཆེན་པོ་ཚོས་ཡ་ཟོན་བྱེད་དགོས་ཡག་གི་དཔེར་ན་རྒྱ་ནག་རྒྱལ་ཁབ་ཅིག་ལ་ཡ་ང་ཚོ་ག་ལ་གང་འཚམ་ཕ་གིར་ཅིག་གུ་སྐྱོར་རུ་ནག་བསུབ་དང་མངོན་མེད་ནག་བསུབ་པའི་རེ་ཐང་ཅིག་ཕ་གིར་བཏང་མ་ཐུབ་ཡག་ཅིག་ད་ཆགས་བསྡད་ཡོད་རེད་པ། ས་དེ་ཡི་དེ་ང་ཚོ་གྲུབ་འབྲས་དཔེ་ཆེན་པོ་རེད་ཤག། ལོ་34་རིང་ལ་ཡང་དངོས་གནས་གྲུབ་འབྲས་ཆེན་པོ་རེད། ས་དེར་སྐད་ས་འཛམ་བུ་གླིང་འདི་སྒང་ལ་ཡ་གཅིག་བོད་པའི་གནས་ཚུལ་ཐོག་ལ་ད་དོ་སྣང་བྱེད་མཁན་དང་གཅིག་དངོས་གནས་དོ་སྣང་བྱེད་མཁན་དེ་མང་པོ་ཞིག་བོད་པར་དོ་སྣང་བྱེད་ཡ་དེ་བོད་པ་རོགས་འདི་བྱས་ན་ཨེ་ནི་ང་ལ་ཁེ་ཕན་འདི་ཡོང་གི་རེད་བསམ་པ་ཡོད་མ་རེད། ད་དངོས་གནས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་པ་ལ་ཡ་རོགས་བྱེད་མཁན་དེ་ཁོ་རང་ཚོ་ཕ་གིར་ཅིག་ཚོང་ཅིག་དཔལ་འབྱོར་དང་ཅིག་ཆབ་སྲིད་དང་གནས་ཚུལ་མང་པོ་ཞིག་ཐོག་ནས་བྱེད་ཁག་པོ་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་བོད་པ་རྒྱབ་སྐྱོར་བྱེད་པ་ཡིན་དུས་དེ་དཔེ་མ་སྲིད་པའི་རིན་ཐང་ཆེན་པོ་རེད་འདུག་བ། རེད་པ། ཅེས་པའི་དཔེར་ན་ཁུ་ཝེ་ཏི་སོགས་རོ། ཅིག་དེ་འདྲའི་གི་དཔེར་ན་པེ་ལེ་སི་ཐན་ཅིག་དེ་ཚོའི་གནས་ཚུལ་བལྟས་པ་ཡིན་ན། ཕར་ཁོང་ཚོ་ལུང་པ་དེ་ཚོའི་ཐད་ལ་ཕར་རོགས་དེ་བྱས་ན་ཚུར་ཁེ་འབབ་ཆེན་པོ་ཞིག་ཡོད་བསྡད་པའི་གནས་ཚུལ་གྱི་འོག་ནས་རོགས་བྱེད་ཀྱི་ཡོད་རེད་པ། ང་ཚོ་བོད་པ་ལ་ཡ་ཕུགས་རྒྱང་རིང་པོའི་ཆ་ནས་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་དེ། མི་མང་པོ་ཞིག་ཕུགས་རྒྱང་རིང་པོའི་གནས་ཚུལ་མཐོང་གི་མ་རེད། ཨེ་ནི་འཕྲལ་སེལ་གྱི་གནས་ཚུལ་གྱི་འོག་ལ་ཡ་བོད་པ་རོགས་བྱས་ན་ཁོ་རང་ཚོ་ཅིག་རྙོག་དྲ་ཚ་རོགས་ཞིག་མ་གཏོགས་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད་དེ། ཡིན་ནའི་གནས་ཚུལ་དེ་ག་ཞིག་གི་འོག་ནས་བོད་པ་རྒྱབ་སྐྱོར་བྱེད་མཁན་དེ་དཔེ་རང་ཅིག་ག་སོག་རེད་ད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ཁྱེད་རང་ཚོ་བོད་པ་རོགས་བྱེད་མཁན་དེ་པྲོ་ཊི་བེ་ཊན་མ་རེད། པྲོ་ཊི་བེ་ཊན་ད་བོད་པའི་རྒྱབ་སྐྱོར་རེད། བོད་པ་ཤ་ཚ་ཡོད་མཁན་ཅིག་ལ་ངས་ངོས་འཛིན་གྱི་མེད། དེ་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་ལ་ངས་ངོས་འཛིན་གྱི་ཡོད་ཟེར་ནས་བཤད་བསྡད་ཡོད། དེ་རེད་རེད། ཕལ་ཆེར་རེད། བོད་པ་ལ་ཡང་དངོས་གནས་ང་ཚོས་འཐབ་རྩོད་བྱེད་བསྡད་ཡ་དེ་དྲང་བདེན་ཡིན་པ་ཅིག་དང་། དྲང་བདེན་ཡིན་པ་ཙམ་དུ་མ་ཟད་པའི་དྲང་བདེན་གྱི་འཐབ་རྩོད་འདི་སྒྲུབ་སྟངས་དེ་ཡང་ལྷག་བསམ་རྣམ་དག་གིས་ད་སྒྲུབ་ཀྱི་ཡོད་པའི་གནས་ཚུལ་འདིའི་འོག་ནས་ང་ཚོ་བོད་པ་ལ་ཡང་ཤ་ཚ་དང་རྒྱབ་སྐྱོར་དེ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཆེ་ས་ཞིག་ཐོག་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་ང་ཚོ་ད་འདས་པའི་ལོ་34་དེའི་རིང་ལ་ང་ཚོས་གྲུབ་འབྲས་མི་དམན་པ་ཞིག་ཏན་ཏན་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ངས་དེ་ཁ་སང་ཡང་གསུམ་བཅུའི་དུས་ཆེན་ཁ་ཐུག་ལ་བཤད་རྒྱུ་བྱུང་ལ། ང་ཚོ་དེ་ད་ལས་བྱེད་པ་ཞིག་དངོས་གནས་ད་ཐོག་མར་ང་ཚོ་60་རེ་གྲངས་59་ནས་བཟུང་བ་ཅིག་གིས་ད་དེ་དུས་འགོ་མ་ལས་ཀ་བྱེད་མཁན། ཧ་ལམ་དེ་རིང་ང་ཚོ་རྒྱ་གར་ཐོག་མ་ཡིན་དུས་ཙང་ནས་ཕལ་ཆེར་ཟླ་ཕོགས་རྒྱ་གར་གཞུང་གི་ཟླ་བ་ཕོགས་དེ་སྒོར་མོ་75་མ་རེད། སྒོར་མོ་75་རེད། ལས་བྱེད་དེ་གཞུང་ཞབས་ཚོ་ལ་སྒོར་མོ་75། ཞབས་གྲས་ཚོ་ལ་ག་ཚོད་རེད་གོ། 52། ཐ་ལ་ས་རེད། 52་དང་ཐ་ལ། ཐ་ལ་ཐ་ལ་འོ་དེ་ཐ་ལ། 52་དང་ཐ་ལ་གཅིག་ཡོད་རེད། ཐ་ལ་ག་ཚོད་ཟ། ཐ་ལ་ག་ཚོད་ཟ། ཐ་ལ་བརྒྱད། ཐ་ལ་ག་ས་འདི་ཐ་ལ་ཡིན་ཟེར་བ་ཐ་ལ། ག་བྱས་ཙང་ག་ད་བ་ག་ད་52་དང་ཐ་ལ་ཛ་ཛ་ཇ་ཡིན་པ་རེད་པ། ད་འོ་ད་དེ་བྱས་བྱས་ག་ད་དེ་བྱས་ནི་ལོ་མང་པོའི་རིང་ལ་ཡང་ཁུངས་སྐྱེལ། སྡོད་ས་ཨ་མདོ་ཡི་གེ་ཨ་ན་ག་ས་མུ་ཏྲི་མའོ་བ་གང་བ་ཚང་མ་རེད་པས། དེ་མུ་ཏྲི་མའོ་མ་གང་དེ་བྱས་མ་གང་དེ་ལས་ཁུངས་རུ་བྱས། འདིའི་འོག་ལ་མུ་ཏྲི་མའོ་ཁོང་ཚོ་བ་ཚང་ཡིན་ན་ཅིག་རེད། དེ་འདྲའི་ནང་ལོགས་ཡ་ལས་བྱེད་པ་ཚོ་བསྡད་བྱས། ད་ལྟ་འདུག་བྱས་ནི་དཀའ་ལས་རྒྱག་མཁན་མང་པོ་བྱུང་བ་རེད། དེ་བྱས་རྗེས་ཆེན་པོ་རེད་བསམ་དྲན་གྱི། བྱས་རྗེས་ཆེན་པོ་རེད་ཤག་ཡག་པོ་རེད་ཤག་ད་མང་པོ་ཞིག་གྲོངས་ཚར་རེད། ཚེ་དབང་རྟ་མགྲིན་རྟག་པར་དྲན་བསྡད་ཀྱི་ཡོད། སྙིང་རྗེ་ཚེ་དབང་རྟ་མགྲིན་ལགས་སོགས་ལ་ཆ་བཞག་ན་དངོས་གནས་རང་ཅིག་མཐོང་རྒྱ་ཐོས་རྒྱ་དང་དེ་འདྲ་གི་ཤེས་བྱ་ཡོན་ཏན་བྱས་ནི་གི་ད་རྣམ་དཔྱོད་དམིགས་བསལ་གཏོང་ཡག་གི་ཡོད་མ་རེད། ཁོ་མ་སྦྱངས་པ་ལ་ཤེས་ཀྱི་མ་རེད། ད་མཐོང་རྒྱ་ཐོས་རྒྱའི་གོ་སྐབས་མ་བྱུང་བ་ལ་མཐོང་རྒྱ་ཐོས་རྒྱ་བཟོ་ཡག་ཡོད་མ་རེད། དེ་ཁོ་དངོས་པོའི་གཤིས་ལུགས་རེད། རྩ་བའི་ལྷག་བསམ་གྱི་ཆ་ནས་བརྩིས་པ་ཡིན་ན་དངོས་གནས་དེ་བག་ཆུང་ཆུང་ཞིག་འཁྱེར་བྱས་དངོས་གནས་དྲང་གནས་ཀྱི་ལྷག་བསམ་གྱི་དཔེ་ཕྱུར་བུ་གང་བསྡད་པ་ཅིག་ད་གསལ་པོ་ཞེ་དྲག་རེད་བསམ། མི་དེ་ཚོ་སོ་སོ་དེ་དངོས་གནས་དྲང་གནས་ད་ང་ཚོ་རྗེས་དྲན་ཡོད་པའི་མི་རེད་ཤག་ཨེ་ན་ཨ་ད་དེའི་དཔེར་ན་བཀའ་ཟུར་དབང་རྡོར་ལགས་ཀྱིས་མཚོན་པའི་འཇུ་ཆེན་ཐུབ་བསྟན་རེད། ཁྱེད་རང་ཚོ་དེ་ཁོ་ཚོ་ཁ་ཤས་ཤིག་སླེབས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་དང་ཅིག་ད་ལས་དོན་བྱས་པའི་རིང་དེ་ལ་ཡང་ཕྲན་བུ་ཕྲན་བུ་སྐྱོན་ཆ་ད་སུ་ལ་ཡིན་ནའི་ཡོང་གི་རེད་དེ། ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཆེ་ས་ནས་ཚང་མ་ལོག་ཧུར་ཐག་འབད་ཐག་ད་བྱས་པའི་གྲུབ་འབྲས་ཏན་ཏན་རེད། ད་དེ་རིང་ཡིན་པ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་ད་དེ་དེ་སྔ་ད་དངོས་གནས་དྲང་གནས་ཀྱི་ཅིག་དཀའ་ལས་བརྒྱབ་ནས་ད་ལྟ་གསོན་ཡོད་བསྡད་པས་ད་ཁྱེད་རང་ཚོ་ཉུང་ཤས་འདི་དེ་ལས་ང་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡོད། ཁྱེད་རང་ཚོ་བཀའ་དྲིན་ག་དུས་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཅིག་མི་ཚེ་འདི་མཉམ་དུ་ལ་ད་བཙན་བྱོལ་བའི་རིང་དེ་ལ་ཡང་ང་ཚོ་མི་ཚེ་མཉམ་དུ་ལ་མཉམ་གཤིབ་བྱས་ནས་ང་ཚོ་མི་ཚེ་བསྐྱལ་རེད། ཅེས་དངོས་གནས་དྲང་གནས་བཀའ་དྲིན་རྗེས་དྲན་ཡོད། ད་ང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཅིག་ཚེ་རབས་རྟག་ཏུ་དངོས་གནས་ང་རང་ཚོ་ཕན་ཚུན་ངོ་ཤེས་པའི་ཐོག་ནས་ཕན་གྲོགས་བྱེད་ཐུབ་ན་བསམ་པའི་ང་རྟག་པར་སྨོན་ལམ་རྒྱག་གི་ཡོད། ཨ་ནི་འདས་གྲོངས་སོང་བ་ཡིན་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་དོན་དག་ལ་ཡང་དཀའ་ལས་བརྒྱབ་པའི་ད་ཅིག་བསོད་ནམས་འདི་བསུབ་ཡག་ཡོད་མ་རེད། བསོད་ནམས་འདི་ཡི་མཐུ་ལ་བརྟེན་ནས་གང་ལྟར་ཅིག་ད་ཅིག་ཚེ་རབས་ནས་ཚེ་རབས་བདེ་ནས་བདེ་བ་ལ་འགྲོ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གྱི་འདུག་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་དེ་སྔ་བྱས་རྗེས་བཞག་པ་དེ་དེ་དངོས་གནས་དྲང་གནས་ཀྱི་ད་བྱས་རྗེས་དང་ཅིག་ཕྱིན་ཆད་བོད་པའི་ལོ་རྒྱུས་ནང་ལ་འཁོད་ཡག་ཅིག་རེད་ལ། གང་ལྟར་མི་རེ་ངོ་རེ་ངོས་ནས་ཆ་བཞག་པ་ཡིན་ན་ཡང་གང་ལྟར་ཅིག་བསོད་ནམས་དང་ཅིག་འཁྱེར་རྒྱུ་ཡོད་པ་ཅིག་ཆགས་བྱས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨེ་ནི་འོ་ད་ད་ལྟ་གང་ལྟར་ཡང་ཡིན་དེ་འདྲ་ཞིག་ཡོང་བསྡད་ཡག་འདི་འདས་པའི་ལོ་34ལྷག་ཙམ་རིང་ལ་ཡང་ང་ཚོ་ད་ད་ཆ་ཅིག་བྱས་རྗེས་རོ་དང་ཅིག་ག་ལ་གང་འཚམ་ཞིག་ང་ཚོ་ཐོན་ཐུབ་ཡག་འདི་དངོས་གནས་ད་ཅིག་འདས་པའི་ལོ་དེའི་རིང་ལ་ཡང་ཅིག་མི་ཐོག་རུ་དེ་བརྗེད་འགྲོ་གི་ཡོད་རེད་དེ། ཡིན་ནའི་ཅིག་ཚང་མས་པའི་ཧུར་ཐག་པ་དང་བྱས་པའི་གྲུབ་འབྲས་ཤིག་རེད། ཨ་ནི་སྤྱིར་བཏང་པའི་མི་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཟེར་ནས་ཅིག་ངོ་སོ་དེ་རྒྱལ་བ་རིན་པོ་ཆེ་སྒང་ལ་ཡང་སླེབས་ཀྱི་ཡོད་རེད་དེ། དོན་དག་ངོ་མ་བཤད་པ་ཡིན་ན་ང་དེ་ཕྱིའི་སྒྲོམ་གྱི་བཟོ་འདྲ་ཅིག་རེད། ངས་ཅིག་ད་མེད་ནའི་ཡིན་མདོག་མདོག་རེད། ཅིག་མ་འཇོན་ནའི་འཇོན་མདོག་མདོག་རེད། ད་ག་སེ་ཅིག་གི་ད་པའི་ཕྱིའི་ཁ་སོ་སྒྲོམ་རུ་བྱས། ནང་གི་དང་སྒྲོམ་འདི་ནང་གི་ཅིག་མི་དེ་བ་སོང་ད་ཅིག་གློ་བ་དང་མཆིན་པ་དང་སྙིང་དང་ཅིག་མཁལ་མ་ཟེར་ར་ཟེར་ད་དེ་ཚོའི་དོན་ལྔ་སྣོད་དྲུག་ཚོད་རུ་འདི་ཁྱེད་རང་ཚོ་ལས་བྱེད་པ་ཅིག་དེ་རེད། ལས་ཁུངས་ཁག་དེ་དེ་དང་དེ་ནང་ལ་ཡོད་པའི་ལས་བྱེད་པ་ཅིག་དེ་རེད། བྱས་ཙང་ཀ་ཕྱིའི་སྒྲོམ་རུ་དེ་མགྱོགས་པོ་ཞིག་འགྲོ་ཐུབ་དང་མ་ཐུབ་དེ་དེ་ནང་གི་དོན་ལྔ་སྣོད་དྲུག་དེ་དེ་ཧྲ་ཏག་ཏག་ཡོད་མེད་ལ་ཡང་རག་ལས་ཀྱི་ཡོད་རེད། རེད་བ། ཨ་ནི་ས་དེ་འདྲ་ཡིན་པ་ཡིན་དུས། ང་ད་བར་དུ་ད་བྱས་རྗེས་ཞུ་བ་དེ་དེ་གང་ལྟར་ལས་བྱེད་པ་ཚང་མ་ལོག་གི་ད་འདས་པའི་ལས་བྱེད་པ་དེ་དེ་རེད། ད་ལྟ་ཅིག་ལས་ཀ་ལས་དོན་པའི་ཆེད་དུ་བྱེད་བཞིན་པ་ཅིག་ཚང་མས་ད་ཅིག་ཕྱར་བ་གྲུ་འདེགས་ཀྱིས་དངོས་གནས་ང་ཚོ་ཆེ་ས་ནས་ཚང་མས་ཧུར་ཐག་པ་དང་བྱས་པའི་གྲུབ་འབྲས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ལས་ཀ་ག་པར་ཡིན་ནའི་གྲུབ་འབྲས་རེ་རེ་ཐོན་ན་ད་དུང་བྱེད་སྙིང་འདོད་པ་ཞིག་ང་ཚོ་རང་ཤུགས་ཀྱིས་ཡོང་གི་རེད་པ། ལས་ཀ་བྱས་ནས་གྲུབ་འབྲས་བསྟན་ཡ་མེད་པའི་ལས་ཀ་བྱེད་པ་ཡིན་ན། ཨ་ནི་ལྷག་བསམ་ཡོད་ནའི་གང་ཟག་སུ་ནས་ཅིག་ཏོག་ཅིག་པའི་སྒྱིད་ལུག་ཡ་སོགས་འདྲ་པོ་ཡོང་སྲིད་ཀྱི་རེད་པ། ས་ང་ཚོའི་ལས་ཀའི་ཐོག་ནས་ལུགས་བསམ་བཏང་པ་ཡིན་ན། ལོ་34དེའི་རིང་ལ་ཡ་ང་ཚོ་བྱས་རྗེས་མི་དམན་པ་ཅིག་དངོས་སུ་མིག་གིས་མཐོང་ཡ་དང་ལག་པས་རེག་ཡ་ཡོད་པའི་གྲུབ་འབྲས་ཅིག་ང་ཚོ་ཐོན་ནས་ཡོང་གི་ཡོད་པ་ཡིན་དུས། ད་དུང་ཡིན་ན་ཡང་ད་ང་ཚོ་ཤུགས་རྒྱབ་ད་ཤུགས་རྒྱབ་ན་རྒྱབ་རིན་འདུག་བསམ་པ་ཅིག་ང་ཚོ་བློ་ལ་སྐྱེ་ཡ་ཞིག་འདུག་ག་རེད་པ། ས་དེ་འདྲ་ཡིན་དུས། རྒྱུ་མཚན་དེའི་ཐོག་ནས་ཡིན་ན་ཡང་ང་ཚང་མ་ལོག་པ་དང་ཅིག་ལྷག་བསམ་གྱི་ཀུན་ནས་བསླངས་པའི་སྤོབས་པ་ཆེན་པོའི་ཐོག་ལ་ཡང་དང་ཅིག་ལས་དོན་ཐོག་ལ་ཤུགས་རྒྱག་ཡ། རྒྱབ་འོས་པ་ཅིག་དང་རྒྱབ་ཡག་གི་རྒྱུ་མཚན་པའི་ཆ་ཚང་ཡོད་བསྡད་པ་ཅིག་ཏན་ཏན་རེད་དེ་ཡོད་རེད།